མི་ན་ཁོ་ཐོ་ཝལ་གྱིས་བཅར་འདྲི་ཞུ་ས་ནི་ལྡི་ལི་གཙུག་ལག་སློབ་གྲྭའི་དགེ་རྒན་ཟུར་པ་ཞིག་གིས་རང་ཉིད་ལས་ཀ་ནས་ཕུད་རྒྱུ་ནི་རིགས་རུས་དབྱེ་འབྱེད་དང་འབྲེལ་བ་ཡོད་རེད་ཟེར་ནས་ངོ་རྒོལ་བྱེད་ཀྱི་ཡོད་པ་རེད། ལོ་ངོ་གཉིས་ཀྱི་རིང་ལ་ཁོ་རང་གིས་བཙུགས་པའི་དྲ་རྒྱའི་གསར་ཁང་མུག་ན་ཡག་གིས་དཱ་ལིད་ཟེར་བའི་རིགས་དམའ་བའི་སྤྱི་ཚོགས་ཀྱི་གསར་འགྱུར་མང་པོ་སྤེལ་བ་ནས་གོང་དེ་གཅིག་ཆགས་ཡོད་པ་རེད། དཱ་ལིད་མི་རིགས་ཀྱི་གསར་འགོད་པ་ཁོ་ཐོ་ཝལ་གྱིས་སོ་སོའི་སྤྱི་ཚོགས་ལ་དྲང་བདེན་མ་ཡིན་པའི་དོན་དག་མང་པོ་བྱུང་དུས་གསར་འགྱུར་ཐོན་དཀོན་པོ་ཡིན་ཙང་གསར་ཁང་དེ་བཙུགས་པ་རེད་འདུག་རྒྱལ་ཡོངས་གསར་འགྱུར་ནང་ལ་དཱ་ལིད་སྐོར་གནས་ཚུལ་མང་པོ་ཐོན་མེད་པ་ནི་རིགས་དམའ་བའི་གསར་འགོད་པ་ཧ་ལམ་རྩ་བ་ནས་མེད་པར་ཐུག་ཡོད་རེད་ཅེས་ཁོང་གིས་རྒྱུ་མཚན་བཀོད་འདུག་མུག་ན་ཡག་གསར་ཁང་བཙུགས་མཁན་མི་ན་ཁོ་ཐོ་ཝལ་གྱིས། आप पेपर उठा के देखिए, ऐसा नहीं है। ཁྱེད་རང་གིས་གསར་ཤོག་ཞིག་བལྟས་དང་ཁོང་ཚོའི་སྐོར་གནས་ཚུལ་བཀོད་ཡོད་ན་ཡང་ཡིག་ཕྲེང་ཁ་ཤས་ནང་ལ་མ་གཏོགས་མེད་རེད། བརྙན་འཕྲིན་ལྟ་མང་ཤོས་ཀྱི་དུས་ཚོད་དང་བགྲོ་གླེང་ནང་ལ་ཁོང་ཚོའི་སྐོར་སླེབས་ཀྱི་མེད་པ་དེའི་རྒྱུ་མཚན་ནི་དཱ་ལིད་མི་རིགས་ཀྱི་རྩོམ་སྒྲིག་པ་མེད་ཙང་རེད་ཅེས་བརྗོད་འདུག क्योंकि वहाँ पे एडिटर नहीं होते हैं। ལོ་ངོ་བརྒྱ་ཕྲག་མང་པོའི་རིང་ལ་ཧིན་རྡུའི་རིགས་རྩིས་སྟངས་ཀྱི་ནང་ནས་དཱ་ལིད་མི་རྣམས་ནི་རིགས་དམའ་ཤོས་ཡིན་པ་རེད། རིགས་རྩིས་ཏེ་དབྱེ་འབྱེད་གཏོང་རྒྱུ་ནི་ཁྲིམས་འགལ་ཆགས་ཚར་བ་དང་། དཱ་ལིད་མི་ཁག་ཅིག་གིས་ཆབ་སྲིད་ཀྱི་གོ་གནས་མཐོ་བོ་བཟུང་བཞིན་ཡོད་པ་རེད། འོན་ཀྱང་མི་འབོར་ས་ཡ་300་ཙམ་ཡོད་པའི་དཱ་ལིད་སྤྱི་ཚོགས་ལ་ཕྱོགས་ལྷུང་དང་དྲང་བདེན་མ་ཡིན་པའི་གནས་ཚུལ་མུ་མཐུད་ནས་འབྱུང་གི་ཡོད་པ་རེད། I would say it is lessened. ཁོང་ཚོར་དབྱེ་འབྱེད་གཏོང་རྒྱུ་ཉུང་དུ་ཕྱིན་ཡོད་རེད། ཡར་རྒྱས་ཕྱིན་ཡོད་རེད། འོན་ཀྱང་ད་དུང་ཡིན་ན་ཡང་ལམ་ཐག་རིང་པོ་འགྲིམ་དགོས་ཀྱི་རེད། ཅེས་བརྗོད་འདུག་འདི་ནི་མུག་ན་ཡག་གམ་འབོད་སྒྲ་མེད་མཁན་གྱི་འབོད་སྒྲ་ཞེས་པའི་མིང་བཏགས་པའི་གསར་ཁང་གི་དམིགས་ཡུལ་ཡིན་པ་རེད། ཁོ་ཐོ་ཝལ་གྱི་གསར་འགོད་རུ་ཁག་གིས་གྲངས་ཉུང་སྤྱི་ཚོགས་ལ་དྲང་བདེན་མ་ཡིན་པའི་གནས་ཚུལ་རྣམས་གཙོ་བོ་བཟུང་བཞིན་ཡོད་པ་རེད། हमने एक स्टोरी करी बलिया गांव में, जहाँ पे ང་ཚོས་དཱ་ལིད་མི་མང་པོ་སྡོད་ས་ཨུ་ཏར་པྲ་དེཤ་མངའ་སྡེའི་བཱ་ལི་ཡ་གྲོང་གསེབ་ནང་ལ་ལོ་ངོ་75་རིང་ལ་གློག་སྤྲད་མེད་པའི་གནས་ཚུལ་སྤེལ་བ་ཡིན། དེ་ནས་ཟླ་བ་གསུམ་གྱི་རྗེས་ལ་འཛིན་སྐྱོང་གིས་གྲོང་གསེབ་ལ་གློག་བཏང་བ་རེད། དེ་ནི་ཤུགས་རྐྱེན་སྤྲོད་ཐུབ་མཁན་གྱི་གནས་ཚུལ་ཞིག་རེད་ཅེས་བརྗོད་འདུག जो हम लोग कर रहे हैं, जिससे इम्पैक्ट पड़ रहा है। དེ་འདྲའི་གསར་ཁང་བཙུགས་ཏེ་དཱ་ལིད་སྤྱི་ཚོགས་ཀྱི་གནད་དོན་ལ་དོ་སྣང་ཆེ་རུ་གཏོང་རྒྱུར་ཕན་ཐོགས་བྱུང་ཡོད་པ་རེད། Many such initiatives need to be taken. དེ་འདྲའི་ལས་དོན་གསར་པ་མང་པོ་སྤེལ་དགོས་ཀྱི་རེད། གང་ཡིན་ཟེར་ན་ཁོང་ཚོའི་སྐོར་ལ་བྲིས་པ་དང་གནས་སྟངས་ངོ་མའི་སྐོར་ལ་བྲིས་དུས་ཁོང་ཚོའི་མངོན་འདོད་སྟོན་སའི་གླེང་སྟེགས་ཤིག་ཐོབ་པ་དང་ཁོང་ཚོའི་མཐོང་ཚུལ་གང་འདྲ་ཡོད་མེད་ཤེས་དུས་གཞི་ནས་འགྱུར་བ་ཞིག་ཐེབས་ཀྱི་རེད་ཅེས་བརྗོད་འདུག་ཐོག་མར་མུག་ན་ཡ་གསར་ཁང་གིས་ཁ་རའུ་ཌི་ཕན་ཌིང་སོགས་ཞལ་འདེབས་ལ་བརྟེན་གྱི་ཡོད། འོན་ཀྱང་དེང་སང་གསར་ཁང་ཆེ་རུ་ཕྱིན་པ་དང་མཉམ་དུ་མ་དངུལ་ཐབས་ཤེས་སྣ་ཚོགས་གཏོང་བཞིན་ཡོད་པ་རེད། ཁོ་ཐོ་ཝལ་གྱི་དམིགས་ཡུལ་གཙོ་བོ་ནི་གཞན་གྱི་ཡིད་ཆེས་སླེབས་ཐུབ་པ་བཟོ་རྒྱུ་དེ་རེད་འདུག जैसे बीबीसी है, अल जजीरा है और बहुत सारे BBC་དང་ཨལ་ཇ་ཛི་ར་སོགས་གསར་འགྱུར་བརྒྱུད་ལམ་ཆེ་ཁག་གིས་གནས་ཚུལ་སྤེལ་དུས་དེ་ནི་བདེན་པ་དང་དངོས་ཡོད་ལ་བརྩི་གི་ཡོད་རེད། དེ་འདྲའི་ཡིད་ཆེས་ཤིག་སླེབས་ཐུབ་པ་བཟོ་རྒྱུ་ཡིན། གལ་སྲིད་མུག་ན་ཡག་གིས་གནས་ཚུལ་ཞིག་སྤེལ་ན་དེ་དངོས་ཡོད་རེད་ཅེས་བརྗོད་འདུག मुझे वो बिल्ड करना है कि मूक नायक पे आ गया तो सब खत्म। མུག་ན་ཡག་དྲ་ཚིགས་ཐོག་ལ་གནས་ཚུལ་བཀོད་དེ་དཱ་ལིད་སྤྱི་ཚོགས་ཀྱི་གནད་དོན་སྐོར་ལ་གོ་རྟོགས་སྤེལ་ཐུབ་རྒྱུ་རེ་བ་བྱེད་ཀྱི་ཡོད་པ་རེད། ཨན་ཇི་ན་ཕ་སི་རི་ཅ་ཡིས་བཏང་པའི་གནས་ཚུལ་ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་བསོད་ནམས་གཡང་འཛོམས་ཡིན། रेप होता है। कुछ महीने पहले पेट दर्द की शिकायत की।